བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་20་དང་། ཕྱི་ལོ་2017་ལོའི་ཟླ་བ་3་པའི་ཚེས་པ་17་གཟའ་པ་སངས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུ་དང་། རེས་གཟའ་པ་སངས་འཆར་ཅན་གཟའ་འཁོར་གཅིག་ནང་གི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཀྱིས་ལས་རིམ་དེ་སྙན་སྒྲོན་ཞུ་བཞིན་ཡོད་པས། ཐེངས་འདིའི་ལས་རིམ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནས་འབྱོར་བ་ཚོའི་ཆེད་དུ་དམིགས་ཏེ། དཔྱིད་ཆོས་སུ་སྒོམ་རིམ་བར་པ་དང་ལག་ལེན་37་མའི་བཀའ་ཆོས་སྩལ་བའི་སྐོར་དང་། བོད་མི་གནས་ཡུལ་གང་སར་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་58་པ་སྲུང་བརྩི་ཞུ་བའི་སྐོར། དེ་བཞིན་བོད་ཀྱི་བུད་མེད་ཉིན་མོ་ཆེས་ཐོག་མར་སྲུང་བརྩི་དང་། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དབུ་འཛུགས་གནང་བ་སོགས། གཟའ་འཁོར་གཅིག་ནང་གི་གནས་ཚུལ་གལ་ཆེ་ཁག་ཕྱོགས་བསྡུས་ཀྱིས་ལས་རིམ་དེ་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་བོད་རིགས་དང་ཕྱི་རྒྱལ་ཡུལ་གྲུ་ཁག་49་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་གྲངས་4800་ལྷག་ལ། འདི་ལོའི་དཔྱིད་ཆོས་སུ་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37་མའི་བཀའ་ཆོས་སྩལ་བ་མ་ཟད། ཆོས་འབྲེལ་མཇུག་སྒྲིལ་ཉིན་༸གོང་ས་མཆོག་གིས་ཐུགས་རྗེ་ཆེན་པོས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་བཀའ་དྲིན་སྩལ་ཡོད་པ་རེད། ད་ལན་གསུང་ཆོས་ཞུ་མཁན་ལ་བོད་ནས་ཕེབས་པའི་བོད་མི་ཁག་ཅིག་ཀྱང་བཅར་ཡོད་པར་བརྟེན། ༸གོང་ས་མཆོག་གིས་བཀའ་ཆོས་དབུ་འཛུགས་མ་མཛད་གོང་གཞིས་ལུས་བོད་མི་ཚོའི་སྙིང་སྟོབས་དང་ལ་རྒྱ་ལ་བསྔགས་བརྗོད་ཤུགས་ཆེ་མཛད་པ་མ་ཟད། དཔྱིད་ཆོས་འདི་ནི་ཉེ་དུས་རྒྱ་ནག་གཞུང་ནས་དུས་འཁོར་དབང་ཆེན་སྐབས་སུ་བོད་ནང་གི་བོད་མི་ཚོར་རྒྱ་གར་ལ་བསྐྱོད་རྒྱུར་དམ་དྲག་ཤུགས་ཆེ་བྱས་པའི་རྗེས། ད་ཆ་དུས་འཁོར་དབང་ཆེན་ཚར་ནས་ཕྲན་བུ་ལྷོད་ཡངས་ཆགས་ནས་རྒྱ་གར་ལ་ཡོང་རྒྱུ་བྱུང་བའི་བོད་མི་ཚོའི་ཆེད་དུ་དམིགས་པ་ཞིག་ཡིན་ཅེས་བཀའ་ཕེབས་ཡོད་པ་རེད། ཡང་གཟའ་ལྷག་པ་སྐུའི་བླ་གཟའི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱལ་བའི་སྐུ་སྲུང་ཟུར་པ་ཐུན་མོང་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོ་སྤྱི་དང་ལྷག་པར་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་ཞབས་པད་ཡུན་དུ་བརྟན་པའི་ཕྱིར་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་འབུལ་མཁན་ཁོངས་སུ་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་བཙན་བྱོལ་ལ་ཕེབས་པའི་སྐབས་སུ་སྐུ་སྲུང་ཞབས་ཞུ་སྒྲུབ་མཁན་དང་། དེ་བཞིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་ཞུ་སྒྲུབ་མཁན་སྐུ་སྲུང་ཟུར་པ་བཅས་ཁྱོན་མི་གྲངས་200་ཡས་མས་ཤིག་བཅར་ཡོད་པ་རེད་འདུག་སྐབས་དེར་སྐུ་སྲུང་ཟུར་པ་རྣམས་ཀྱིས་དམ་བཅའ་བཞི་གསེར་སྙན་སྒྲོན་འབུལ་ཡང་ཞུས་ཡོད་པ་རེད་འདུག་དམ་བཅའ་དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་གཞི་དང་ཟབ་གསལ་གྱི་བཀའ་སློབ་ལམ་སྟོན་ཐོག་ཤར་བསྐྱོད་ཀྱིས་སྤང་བླང་ཚུལ་བཞིན་ཞུ་རྒྱུ། དམ་བཅའ་དང་པོ་དེ་བྱས། དམ་བཅའ་གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་ཆབ་སྲིད་ཀྱི་བཞེངས་ཕྱོགས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་། འབྲེལ་ཡོད་ལམ་སྟོན་ཐོག་ཤར་བསྐྱོད་ཀྱིས་དམ་ཚིག་ལ་རྒྱ་གཅིག་ཏུ་གནས་རྒྱུ་དམ་བཅའ་ཞུ་རྒྱུ། དམ་བཅའ་གསུམ་པ། དམ་སྲི་དོལ་རྒྱལ་ནི། རྒྱུ་དང་ངོ་བོ་བྱེད་ལས་བཅས་གང་གི་ཆ་ནས་བསྟན་འགྲོར་གནོད་ཅིང་འཚེ་བའི་ཕུང་འགོང་གདུག་རྩུབ་ཅན་ཞིག་ཡིན་པ་ལྷ་མི་ཀུན་ཤེས་ལ་བརྟེན། ཁོ་པ་རྗེས་འབྲང་དང་བཅས་པར་ཆོས་དང་ཟང་ཟིང་གི་འབྲེལ་བ་ནམ་ཡང་མི་བྱེད་པའི་ཁས་ལེན་དམ་བཅའ་འབུལ་རྒྱུ། དམ་བཅའ་བཞི་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་ཡུལ་དང་ཕྱི་རྒྱལ་ཡུལ་ཁག་ཏུ་ཆིབས་བསྒྱུར་བཀའ་དྲིན་ཆེ་སྐབས་ཡུལ་གྲུ་སོ་སོར་གནས་སྡོད་སྐུ་སྲུང་ཟུར་པ་རྣམས་ནས་སྐུ་ཕྱྭའི་སྲུང་སྐྱོབ་ཐད་ཞབས་ཞུ་ལྷག་བསམ་རྣམ་དག་ཞུ་རྒྱུ་དང་། འོ་ད་འདི་བྱས། ཐུགས་རྗེ་ཆེ་ཨ། ས་ད་དེ་སྔ་ད་ལོ་དེའི་རིང་ང་ཚོ་ཤི་བ་རེད། འདྲིས་པ་རེད། ས་ད་འདི་དེ་ཁྱེད་རང་ཚོ་དམ་བཅའ་བཞག་པ་ནང་བཞིན་དེ་ད་ག་ཟེ་ཁ་ནས་འདྲ་ཆགས་ཆགས་མ་ཡིན་པ། ཁྱེད་རང་ཚོ་དངོས་གནས་ཅིག་གི་ད་སེམས་ཀྱི་ནང་ལ་ཡོད་བསྡད་པ་དེ་ཡིག་ཐོག་ལ་བཀོད་བྱས་རེད། ཐུགས་རྗེ་ཆེ་ཟེར་གི་ཡིན། ཁ་སང་གཟའ་ཕུར་བུའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་བི་ཧར་མངའ་སྡེར་ཆིབས་བསྒྱུར་བསྐྱངས་པ་དང་། ཁུལ་དེར་ད་རིང་ཚེས་པ་17་ཉིན་ནཱ་ལེནྡྲ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་དབུ་འབྱེད་མཛད་ཡོད་པ་རེད། ཉིན་གྲངས་གསུམ་རིང་གི་ལྷན་ཚོགས་འདི་རྒྱ་གར་དབུས་རིག་གཞུང་བློན་ཆེན་ལྷན་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་སུ་༸གོང་ས་མཆོག་གིས་དུས་རབས་21་པའི་ནང་པ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་ཡོད་པ་རེད། ལྷན་ཚོགས་དེའི་ཐོག་རྒྱ་གར་དབུས་རིག་གཞུང་བློན་ཆེན་ཌོག་ཊར་མ་ཧེ་ཤར་མ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ལྷན་ཞུགས་ཡང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་སྤྱི་ཟླ་3་པའི་ཚེས་པ་12་རེས་གཟའ་ཉི་མའི་ཉིན་གཞུང་འབྲེལ་གྱིས་བོད་ཀྱི་བུད་མེད་ཉིན་མོ་ཐེངས་དང་པོ་སྲུང་བརྩི་ཞུས་པ་དང་། མཛད་སྒོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། མཛད་སྒོའི་ཐོག་ཕྱི་རྒྱལ་སྐུ་མགྲོན་དུ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་སྐུ་ལི་ས་སིང་དང་། ཧྥ་རན་སིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ནིག་བི་ཡོན་བཅས་བུད་མེད་འགོ་ཁྲིད་གཉིས་ཀྱིས་ཀྱང་གསུང་བཤད་གནང་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་བུད་མེད་ཚོར་ལུས་པོའི་གྲུབ་ཆའི་སྟེང་ནས་གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་བློ་སྐྱེ་རྒྱུ་དང་། བྱམས་བརྩེའི་ནུས་པ་ཤུགས་ཆེ་བ་ཡོད་པ་ཚན་རིག་པའི་ཉམས་ཞིབ་བརྒྱུད་གསལ་སྟོན་བྱུང་ཡོད་པ་སོང་། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་བྱམས་བརྩེས་ཕོངས་ནས་ཡོད་པའི་དུས་སྐབས་འདིར། བུད་མེད་འགོ་ཁྲིད་མཁན་གང་མང་མང་ཐོན་ཐུབ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ཡོངས་ཆ་ནས་བོད་པའི་སྤྱི་ཚོགས་ནང་བུད་མེད་ཀྱི་ཐོབ་ཐང་དང་། འགན་འཁུར་དེ་དག་ཡར་རྒྱས་ཧ་ཅང་ཕྱིན་ཡོད་ཀྱང་། ཡར་རྒྱས་ལ་མཐའ་མེད་པ་ཡིན་སྟབས། ད་དུང་ཡིན་ན་ཡང་ སྤྱི་ཚོགས་ནང་བུད་མེད་ཀྱི་ནུས་སྟོབས་གོང་ནས་གོང་དུ་སྤེལ་ཐུབ་དགོས་པའི་གནས་སྟངས་ཆགས་ཡོད་ཅེས་གསུངས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་པ་12ཉིན་བོད་ཀྱི་རྒྱལ་ས་ལྷ་སར་བུད་མེད་གྱེན་ལངས་གནང་བ་དེ་ནི་བོད་ཀྱི་ལོ་རྒྱུས་ཐོག་བསུབ་ཐབས་མེད་པའི་བོད་པའི་བུད་མེད་ཀྱི་ཕྱག་རྗེས་ཆེན་པོ་ཞིག་ཡིན་ལ། མི་རིགས་ཀྱི་འཐབ་རྩོད་ལ་ཕོ་མོ་ཁྱད་མེད་ཀྱི་ནུས་པ་བཏོན་པའི་མདུན་སྐྱོད་ཆེན་མོ་ཞིག་ཀྱང་ཡིན་ཞེས་གསུངས་ཤིང་། བོད་པའི་བུད་མེད་སུ་འདྲ་ཞིག་ཡིན་རུང་རང་ནུས་གང་འཇོན་གྱིས་སྤྱི་ཚོགས་འདྲ་མིན་དང་ལས་རིགས་གང་ལ་ཡང་སྐྱེས་པ་ཚོ་དང་མཉམ་དུ་གོ་སྐབས་འདྲ་མཉམ་ལེན་ཐུབ་པ་དང་འགན་འཁུར་མཉམ་ལེན་བྱ་ཐུབ་པ་དགོས་ཅེས་གསུངས་ཡོད་པ་རེད། སྤྱིར་བོད་མིའི་སྒྲིག་འཛུགས་ནས་བུད་མེད་ནུས་ཤུགས་སྤེལ་བའི་སྲིད་བྱུས་ཤིག་དེ་སྔ་བཀའ་ཤག་སྐབས་13ནས་ཡོད་བཞག་པ་དེར། བཀའ་ཤག་སྐབས་14དང་15གཉིས་ནས་རིམ་པས་བསྐྱར་ཞིབ་གནང་བའི་ནང་སྟེ། བུད་མེད་ནུས་སྟོབས་སྤེལ་བའི་སྲིད་བྱུས་ཤིག་གཏན་ལ་ཕབ་སྟེ། འདི་ལོའི་སྤྱི་ཟླ་2པའི་ཚེས་པ་21ནས་23བར་དུ་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་ཐེངས་དང་པོ་བསྐོང་ཚོགས་གནང་བ་མ་ཟད། ཉེ་ལམ་ཚེས་པ་12ཉིན་གཞུང་འབྲེལ་ཐོག་ནས་བོད་ཀྱི་བུད་མེད་ཉིན་མོ་ཐེངས་དང་པོར་སྲུང་བརྩི་ཞུས་ཡོད་པ་རེད། བུད་མེད་ཀྱི་ནུས་སྟོབས་མུ་མཐུད་རྒྱུན་གནས་ཐུབ་ཐབས་སུ་བཀའ་ཤག་གིས་འདི་ལོ་ནས་བཟུང་སྤྱི་ཟླ་3པའི་ཚེས་པ་12ནམ་ཡིན་ལ་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་བཞིན། བོད་ཀྱི་བུད་མེད་ཉིན་མོར་ངོས་འཛིན་དང་ཆབས་ཅིག་ལོ་ལྟར་གཞུང་འབྲེལ་སྲུང་བརྩི་ཞུ་རྒྱུ་ཡོངས་ཁྱབ་ཡང་གནང་ཟིན་ཡོད་པ་རེད། བདུན་ཕྲག་སྔོན་མའི་གཟའ་པ་སངས་སྤྱི་ཟླ་3པའི་ཚེས་པ་10ཉིན་ཕྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་བར་ངོ་རྒོལ་ཆེད་དུ་རང་དབང་གྱེན་ལངས་བྱས་པའི་དུས་དྲན་ཐེངས་58པ་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་བཅས་འཁེལ་ཡོད་པ་རེད། དེ་ཉིན་བཞུགས་སྒར་རྡ་རམ་ས་ལ་གཙོ་བོ་བྱས་པའི་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཚོས་གནམ་གཤིས་གྲང་ངར་ཤུགས་ཆེ་སྟོན་མིན་ལ་མ་ལྟོས་པར་ཉིན་མོ་དེ་སྲུང་བརྩི་ཞུས་པ་དང་། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་རའི་ནང་དུ། གཞུང་འབྲེལ་མཛད་སྒོའི་ཐོག་སྐུ་མགྲོན་གྱི་གཙོ་བོ་ཨི་ཊ་ལི་རང་སྐྱོང་མངའ་ཁུལ་ལྷོ་ཊི་རོལ་གྱི་སྲིད་འཛིན་ཌོག་ཊར་ཨོར་ནོ་ཀོམ་པ་ཆེར་མཆོག་གིས་དབུས། ཕྱག་སྦྲེལ་དབུ་ཁྲིད་ཁག་ཅིག་དང་ཡོ་རོབ་ཤེས་ཡོན་ཚན་པའི་གཙོ་འཛིན་གྱིས་དབུས་ཕྱག་སྦྲེལ་མི་སྣ་ཁག་ཅིག་ཧྥ་རན་སིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཅིག་དང་ནང་བཞིན་བཙན་བྱོལ་བོད་མིའི་འོས་བསྡུ་རྟོག་ཞིབ་ཚོགས་ཆུང་གི་ཚོགས་མི་སོགས་ཕྱི་རྒྱལ་སྐུ་མགྲོན་མི་སྣ་ཁག་ཅིག་ལྷན་ཞུགས་ཡང་གནང་ཡོད་པ་རེད། གསུམ་བཅུའི་དུས་དྲན་ཐེངས་58པ་དེ་བཞིན་བོད་མིའི་གནས་སྡོད་བྱ་ཡུལ་ས་གནས་ཁག་ཚང་མར་སྲུང་བརྩི་ཞུས་ཡོད་པ་བཞིན། ཨུ་རུ་སུའི་རྒྱལ་ས་མོ་སི་ཀོ་དང་གྲོང་ཁྱེར་སེན་པི་ཏར་སྦུག་དེ་བཞིན་ཨུ་རུ་སུ་མངའ་ཁོངས་ཀྱི་ནང་པའི་ཡུལ་གྲུ་ཁལ་མུག་བཅས་སུ། སྐུ་ཚབ་དོན་གཅོད་ཀྱིས་དབུས་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ལྷན་འཛོམས་ཐོག་ལས་རིམ་སྣ་ཚོགས་ཀྱི་སྒོ་ནས་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཡང་ཉིན་དེར་ཐེ་ཝན་དུ་བོད་དོན་རྒྱབ་སྐྱོར་གནང་མཁན་ཁག་ཅིག་གིས་བོད་ཀྱི་དཔའ་བོའི་རྡོ་རིང་མདུན་རྗེས་དྲན་གུས་འདུད་དང་སྨོན་ལམ་གསུང་འདོན་སོགས་གནང་བ་དང་། རྒྱལ་ས་ཐའེ་པེ་རང་དབང་ཐང་ཆེན་མདུན་དུ་ཐེ་ཝན་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ལིམ་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཡའོ་ཝིན་ཀྲེ་ལགས་དེ་ནང་བཞིན་སྐུ་ཚབ་དོན་གཅོད་བཅས་ཀྱིས་གཏམ་བཤད་གནང་འདུག་པ་མ་ཟད། མི་གྲངས་200ཙམ་མཉམ་འཛོམས་ཐོག་རྔམ་སྟོན་ཁྲོམ་སྐོར་སོགས་གནང་བ་བརྒྱུད། བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མཛད་རྗེས་ལ་ཡི་རངས་དང་བོད་དོན་རྒྱབ་སྐྱོར་མཚོན་པ་བྱས་འདུག་ཡང་ཨ་རིར་ཉིན་མོ་སྲུང་བརྩི་ཞུ་བའི་མཛད་སྒོར་ནིའུ་ཡོག་གྲོང་ཁྱེར་སློབ་གྲྭ་ཆེན་མོའི་དགེ་རྒན་ཤ་མིང་ལགས་ཀྱིས་ཀྱང་གཏམ་བཤད་གནང་བའི་སྐབས་སུ། བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་རེད། གཟའ་མིག་དམར་ཉིན་ནས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དེ་དབུ་འཛུགས་གནང་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་སྐབས་གཙོ་བོར་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2017-18ལོའི་ལོ་འཁོར་སྔོན་རྩིས་ཐོག་བགྲོ་གླེང་དང་བཅས་བཀའ་འཁྲོལ་དང་གཏན་འབེབས་གནང་གི་ཡོད་པ་ལྟར། གྲོས་ཚོགས་དབུ་འཛུགས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་འགོད་འབུལ་གྱི་གསུང་བཤད་དང་། དེ་བཞིན་རྩིས་ལོ་2017-18ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་བཅས་གནང་ཡོད་པ་རེད། གྲོས་ཚོགས་ལས་ཉིན་གཉིས་པར་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་གསུང་བཤད་དང་། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་བཅས་ཀྱི་ཐོག་ལ་སྤྱི་ཡོངས་བགྲོ་གླེང་གནང་བ་མ་ཟད། སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་གནང་བའི་དོན་གནད་ཁག་ལ་འབྲེལ་ཡོད་ནས་ལན་འདེབས་གསལ་བཤད་ཡང་གནང་གྲུབ་ནས། དེ་ཉིན་ལས་ཁུངས་གོ་རིམ་བཞིན་དུ་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་ལས་རིམ་དེ་འགོ་འཛུགས་གནང་ཡོད་པ་དང་། ད་ལྟ་ལས་རིམ་དེ་མུ་མཐུད་འགྲོ་བཞིན་ཡོད་པ་རེད། ཕྱི་ཟླ་3པའི་སྔོན་རྩིས་གྲོས་ཚོགས་འདི་བཞིན་ཚེས་པ་25ཉིན་ཡོངས་སུ་མཇུག་སྒྲིལ་གྱི་ཡོད་པ་རེད། མ་དངུལ་ཕྱོགས་བསྡོམས། བོད་མིའི་སྒྲིག་འཛུགས་མ་ལག་ཡོངས་ཀྱི་ཕྱི་ལོ་2016ཟླ་བ་3པའི་ཚེས་31ཉིན་གྱི་ཕྱོགས་བསྡོམས་མ་དངུལ་བསྡོམས་སྒོར་ས་ཡ་2800བཅུ་མེད་གསུམ་དང་འབུམ་མེད་ཉི་ཁྲི་བྱས་པ། ཕྱི་ལོ་2015ཟླ་བ་3པའི་ཚེས་31ཉིན་གྱི་གནས་བབ་ལས་སྒོར་ས་ཡ་366དང་690ཁྲི་མང་བ་གཤམ་གསལ། ལོ་དུས་2015ཟླ་བ་3པའི་ཚེས་31སྔོན་རྩིས་མ་དངུལ་སྒོར་ས་ཡ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་34པ་འཚོགས་བཞིན་པ་དང་འབྲེལ། ཉེ་ལམ་ཚེས་པ་15གཟའ་ལྷག་པའི་ཉིན་སླར་ཡང་ཚོགས་ཆེན་དེའི་ཐོག་ཨ་རི་དང་ཡོ་རོབ་མཐུན་ཚོགས། ཁེ་ན་ཌ། ཧྥ་རན་སི། འཇར་མ་ནི་སོགས་རྒྱལ་ཁབ་ཁག་གི་སྐུ་ཚབ་རྣམ་པས་རྒྱ་ནག་སྤྱི་དང་ལྷག་པར་དུ་བོད་དང་ཤིན་ཅང་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་བློ་འཚབ་དང་སྦྲགས་སྐྱོན་བརྗོད་ཤུགས་ཆེ་བྱས་འདུག་ ཡོ་རོབ་སྤྱི་མཐུན་ཚོགས་པ་དང་འཇར་མ་ནི་བཅས་སོ་སོའི་སྐུ་ཚབ་ཀྱིས་རྒྱ་ནག་གཞུང་ནས་བོད་དང་ཤིན་ཅང་གཉིས་ནང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་ཁྲིམས་རྩོད་པ་སོགས་གང་བྱུང་འཇུ་བཟུང་དང་བཀག་ཉར་བྱས་པ་མ་ཟད། ཁོང་ཚོའི་ནང་མི་ཚོར་ཡང་སུན་གཙེར་བཟོ་བཞིན་པའི་གནས་ཚུལ་དང་འབྲེལ། རྒྱ་ནག་གཞུང་གི་འཇུ་བཟུང་བཀག་ཉར་འོག་ཡོད་པའི་བོད་ཀྱི་སྐད་ཡིག་རང་དབང་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གཙོས་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཚོ་མགྱོགས་མྱུར་གློད་གྲོལ་གཏང་དགོས་པའི་རེ་འདུན་བཏོན་འདུག། དེ་བཞིན་ཨ་རིའི་སྐུ་ཚབ་ནས་རྒྱ་ནག་གཞུང་ངོས་ནས་བོད་མི་དང་ཡུ་གུར་བ་ཚོའི་ཆོས་དད་རང་དབང་སོགས་གཞི་རྩའི་རང་དབང་ཁག་ལ་རྡོག་རོལ་ཤུགས་ཆེ་བྱེད་བཞིན་པ་དེར་ངོས་ལེན་གནང་ཐབས་མེད་པ་གསུངས་འདུག། སུད་སི་སྐུ་ཚབ་དོན་གཅོད་ཁང་གི་འབྲེལ་ཡོད་ལས་བྱེད་ཟླ་བ་ཚུལ་ཁྲིམས་ལགས་ཀྱིས་དེ་ཉིན་ལྷན་ཚོགས་དེའི་ཐོག་བོད་ནང་གི་ཆོས་དད་རང་དབང་གནས་སྟངས་ཐོག་གཏམ་བཤད་གནང་བའི་སྐབས་སུ། རྒྱ་ནག་གཞུང་གིས་བླ་རུང་ཆོས་སྒར་དང་ཡ་ཆེན་སྒར་གཉིས་ནང་གཏོར་བཤིག་ཤུགས་ཆེ་བཏང་བཞིན་པ་དེའི་ཐད་ལྷན་ཚོགས་ནས་ཛ་དྲག་གི་ཐུགས་སྣང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། Saddened by the demolition of the institution, three Tibetan nuns, Rinzin Dolma, Tsering Dolma and Semga, have committed suicide and left notes referring to the demolition and government harassment. Mr. President, China must uphold Article 36 of its constitution, granting religious freedom. Noting of the fact that China is an important member of United Nations, China must uphold its responsibility in safeguarding the fundamental human rights. We thus urge the Chinese government to respect and religious freedom of Tibetans. We also would like to urge the UN High Commissioner to take immediate action in the case of demolition of Larung Gar and Yarchen Gar and push for a visit to Tibet Autonomous Region and adjacent region where Tibetans live to assess and address the pressing situation. Thank you. བདུན་ཕྲག་སྔ་མའི་གཟའ་ལྷག་པའི་ཉིན་ལྷན་ཚོགས་དེ་གའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་སྐུ་ཞབས་ཛཱ་ཡིད་རཱད་ཨལ་ཧུ་སེན་མཆོག་གིས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལོ་འཁོར་སྙན་ཐོ་སྒྲོག་སྦྱང་གནང་བའི་སྐབས་སུ། ཆེས་མཐོའི་སྐུ་ཚབ་ཁོང་གིས་བོད་ནང་བོད་མིའི་རིག་གཞུང་དང་ཆོས་དད་རང་དབང་གི་གནས་སྟངས་ལ་བློ་འཚབ་ཤུགས་ཆེ་བཏོན་པ་མ་ཟད། རྒྱ་ནག་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནད་དོན་གལ་ཆེ་ཁག་གི་ཐོག་ལ་དོན་སྙིང་ལྡན་པའི་གྲོས་མོལ་གནང་རྒྱུར་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། ལྷན་ཚོགས་དེ་སུད་སིའི་ཇི་ནི་ཝ་གྲོང་ཁྱེར་དུ་ཕྱི་ཟླ་2་པའི་ཚེས་པ་27་ཉིན་འགོ་འཛུགས་ཀྱིས་ཟླ་བ་འདིའི་ཚེས་པ་24་བར་དུ་ཚོགས་ཡོད་པ་རེད། འདིའི་མཚམས་ནས་གཟའ་པ་སངས་འཆར་ཅན་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཚར། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་། ཡུ་ཊུབ་ནང་Tibet TV་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་རིགས་མ་འདྲ་བ་གསུམ་གྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་ཐུགས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་ཟླ་དང་པོའི་ཚེས་22་དང་སྤྱི་ཟླ་3་པའི་ཚེས་19་རེས་གཟའ་ཉི་མ་རིམ་གྲོ་ཟླ་སྐར་ལྷ་འཛོམས་འབྱུང་འཕྲོད་ས་མེ། འབྱུང་འཕྲོད་ངན་པའི་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། དབང་བསྐུར་བ། རབ་ཏུ་བྱུང་བ། དཔོན་སོགས་གོ་གནས་བསྐོ་གཞག་བྱེད་པ། གོ་གནས་ཀྱི་མིང་འདོགས་པ། དཔོན་པོ་སོགས་མི་ཆེན་མཇལ་འཕྲད་བྱ་རྒྱུ་དང་། ཁང་པ་གསར་རྒྱག་སོགས་ཁང་པ་དང་འབྲེལ་བའི་ལས་དོན་འགོ་འཛུགས་བྱེད་པ། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། ལྷག་པར་དུ་ཚོང་གི་གནམ་བསྐོས། ཚོང་ལས་ཀྱི་རིགས་ཐོག་མའི་འགོ་འཛུགས་བྱེད་པ་དང་། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་སོགས་ཚོང་གི་ལས་དོན་དང་འབྲེལ་བའི་བྱེད་སྒོ་ཁག་འགོ་འཛུགས་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ། བོད་ཟླ་དང་པོའི་ཚེས་23་དང་སྤྱི་ཟླ་3་པའི་ཚེས་20་རེས་གཟའ་ཟླ་བ་རིམ་གྲོ་ཟླ་སྐར་སྣྲོན། འབྱུང་འཕྲོད་ས་ཆུ། འབྱུང་འཕྲོད་བཟང་པོ་ཡོད་པའི་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ་དང་། རབ་བྱུང་གི་སྡོམ་པ་ཞུ་བ། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། སྨན་སྦྱོར་བྱེད་པ། རྒྱན་ཆ་གསར་དུ་འདོགས་པ། གཡང་འགུགས་བྱེད་པ། བླ་མ་སོགས་ལ་ཕྱག་མཆོད་དང་ཡོན་ཕུལ་བ། ཆང་སའི་རྟེན་འབྲེལ་བྱེད་པ་དང་། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ། རྟེན་གསར་བཞེངས་བྱེད་པ། ལྷ་ཁང་གི་རྨང་གཞི་འདིང་བ། ཁྱིམ་ཚང་གསར་དུ་བཟུང་བ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ། ཁང་པ་དང་འབྲེལ་བའི་ལས་དོན་སོགས་འགོ་འཛུགས་བྱེད་པ་སོགས་ལ་བཟང་བ་ཡོད། ཡིན་ན་ཡང་བུ་འཛིན་རྣམས་ཀྱིས་ཕྲུ་གུ་དམར་འབྱར་ནང་ནས་ཕྱི་ལོགས་ལ་ཐོག་མར་སྒོ་འདོན་བྱེད་པ་དང་། ཕྲུ་གུའི་ཐོག་མའི་སྐྲ་ཕུད་བུའམ་སྐྲ་བྲེག་པ། ཕྲུ་གུའི་སྐྱེས་སྐར་གཏོང་རྒྱུ་སོགས་ཕྲུ་གུ་དང་འབྲེལ་བའི་བྱེད་སྒོ་ཁག་གནང་རྒྱུ་མེད། དེའི་ཉིན་གཅིག་ཉིན་མཚན་མཉམ་པ་ཡིན། དེའི་ཉིན་ནི་བོད་ནང་དུ་བྱ་སྤུ་ཤུད་དང་འོ་བ་སླེབས། ཐོ་རེངས་འཕུར་སྐྱོད་འཛོམས་པའི་གཟི། ཐུགས་རྗེ་ཆེ།